གང་ཞིག་གཟིགས་ཤིང་གསུངས་པ་ཡི། སྦྱིན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་གསུངས་པ་དེར་འདུད། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། དེ་རིང་འདིར་བསླབ་པ་མཐར་སོན་པའི་མཛད་སྒོ་ལ་ཞབས་པད་བཅགས་པའི་གོང་སྐུ་རྟེན་མཆོག་དང་མཆོག་སྤྲུལ་རིན་པོ་ཆེ་དབུས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། ཆོས་རིག་དྲུང་འཕར། མཚན་ཉིད་གྲྭ་ཚང་གི་ངེས་སྟོན་པ་མཆོག་གཞན་ཡང་སྐུ་མགྲོན་རྣམ་པ་ཚང་མ་ལོག་ལ། གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་གི་སློབ་གཉེར་བ་ཚོས་བསླབ་པ་མཐར་སོན་པའི་མཛད་སྒོའི་ཐོག་ལ། དེ་རིང་ང་འདིར་ཕྱག་འཚལ་བཅར་རྒྱུ་བྱུང་བ་འདི་སྐལ་བཟང་གོ་སྐབས་བཟང་པོ་ཞིག་ཡིན་བསམ་གྱི་ཡོད། གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་ཞུ་ཡ་དེ། ད་འདས་པའི་ལོ་ངོ་500་ཡས་མས་ཅིག་གི་རིང་ལ་ཡ། བོད་གངས་ཅན་ལྗོངས་ལ་གལ་གནད་ཆེ་བའི་ཆོས་སྡེ་ཅིག་ཡིན་པ་རེད། སྤྱིར་བཏང་འབྲས་སྤུངས་དང་ཐག་ཉེ་བོ་བྱས་འབྲས་སྤུངས་འོག་ད་བ་ཆགས་པ་བྱས། གྲྭ་ཚང་དགེ་འདུན་ཞལ་གྲངས་མང་པོ་གང་ཡོད་མ་རེད། ཨ་ནི་རྐང་སྒྲ་ར་ཆེན་པོའི་སྐུ་རྟེན་རྣམ་པ་ཚོའི་བརྒྱུད་ནས་ལྷ་རྩེ་ཞུ་ཡག་དང་། དེ་ལ་བརྟེན་ནས་གཞུང་མང་གཉིས་ཀའི་ལས་དོན་ཆེན་པོ་ཅིག་སྒྲུབ་ཡག་གི་ཆེད་དུ་སྔགས་ཕྱོགས་ཀྱི་ཆོ་ག་ཕྱག་ལེན་རིགས་མང་པོ་ཡོད་པའི་གྲྭ་ཚང་ཅིག་རེད། ད་ཁོ་རང་མཚན་ཁོ་རང་གནས་ཆུང་ཟེར་བྱས་ནས་བཏགས་པ་ནང་བཞིན་གཞི་རྒྱ་ཆེན་པོ་གང་ཡང་མེད་པ་ཡིན་ནའི་གནད་འགག་ཆེན་པོ་ཞིག་བྱས། བི་ཧར་རྒྱལ་པོའི་རྟེན་གཞི་ད་ཤིང་སྡོང་རྙིང་པ་བཅས་དགོན་པ་ད་གའི་གཙང་ཁང་སྦུག་མའི་ནང་ལ་ད་59་བར་དུ་མཇལ་ཡོད་རེད། གང་ལྟར་ཆོས་འབྱུང་ཆེན་པོའི་རྒྱུན་ལྡན་གྱི་བསྟི་གནས་ཀྱི་བཟོ་འདྲ་ཅིག་ཆགས་བྱས་ཡོད་དུས་སྐབས་ལ། ང་ཚོ་འབྲས་སྤུངས་གྲྭ་པ་ཚང་མ་ལོ་ཟླ་བ་ངོ་རེ་བཞིན་གྱི་ཚེས་པ་2་ཉིན་མོ་དེ་མཚན་ཉིད་སླར་གསོ་བྱས་ནས་ཡོད་རེད། དེ་འབྲས་སྤུངས་ནས་མར་སླར་གསོ་ཞུ་བ་རྟག་པར་མ་ཆད་པ་རུ་ཅིག་འགྲོ་དགོས་ཡག་གི་དགེ་རྒན་ཚོས་དེ་སྐུལ་ལྕག་ཞེ་དྲག་བཏང་གནང་གི་རེད། ནམ་རྒྱུན་ཆོས་འབྱུང་གི་འཕྲིན་བཅོལ་དང་ཅིག་གང་ཤར་བ་དེ་འདྲ་གས་འདོན་གི་ཡོད་མ་རེད་དེ། ད་རྒྱུན་ལྡན་ད་རེས་སྐུ་ཕེབས་སྐབས་དེ་ཕྱིན་པ་ཡིན་ན་དེས་སློབ་གཉེར་གྱི་བར་ཆད་སེལ་ཡག་དང་། ད་ལྷ་དང་མིའི་འབྲེལ་བ་བཞག་སྟངས་ར་གཙོ་བོ་རུ་ཅིག་དེ་འདྲ་བྱས་ནས་ཡར་བརྩི་གི་ཡོད་རེད། བྱས་ཙང་དེ་འདས་པའི་བྱུང་རིམ་བཅས་དེ་ད་ལྟ་ཡང་བསམ་བློའི་ནང་ལ་གསལ་པོ་དྲན་ཡུལ་ལ་འཆར་དུས་སྐབས་ལ། ལྷག་པར་དུ་ད་རིང་འདིར་སླེབས་དུས་སྐབས་ལ་ཡང་སྔོན་མའི་གནས་ཆུང་གི་གནས་སྟངས་གང་ག་གསལ་པོ་ཤར་དུ་དྲན་ངེས་རེད། ང་གྲྭ་སར་ཡོད་པའི་སྐབས་ལ་ཡང་སྤྲེལ་ལོ་གཅིག་འཁེལ་བ་རེད། སྤྲེལ་ལོ་ནམ་ཡིན་ན་ཡང་གནས་ཆུང་ལྷ་འདུས་ཟེར་བྱས་ནས་ སེ་འབྲས་གཉིས་ཀྱི་གཡས་གཡོན་ནས་ཡོད་པའི་ཆོས་འབྱུང་ཚང་མ་ལ་རྒྱུགས་སྤྲོད་ཀྱི་བཟོ་འདྲ་བྱས་ལྷ་འདུས་ལ་ཕེབས་པ་རེད། ང་ཚོ་རྒྱ་གར་སླེབས་ནས་ལྷ་འདུས་ཐེངས་གཅིག་གཉིས་བྱུང་བ་རེད། དེའི་སྐབས་དེ་སྐྱབས་རྗེ་རྣམ་པ་གཉིས་ད་གོང་ས་མཆོག་ཆིབས་བསྒྱུར་བྱས། དེ་ལྷ་དེ་ཚོ་ད་རྒྱུགས་སྤྲོད་ཀྱི་བཟོ་འདྲ་བྱས། བྱས་པ་དེ་མཛད་སྒོ་རྒྱ་ཆེན་པོ་དེ་ད་ལྟ་གསལ་པོ་ཅིག་དྲན་གྱི་འདུག་གྲྭ་ཚང་སོ་སོའི་རང་རང་གི་སྐབས་སུ་བབས་པའི་ལས་འགན་སྒྲུབ་ཡག་དང་ད་སོ་སོའི་རྒྱུན་ལྡན་གྱི་ཆོ་ག་ཕྱག་ལེན་གནང་ཡག་ཙམ་མ་གཏོགས་པའི་བོད་ལ་ཡ་སྔགས་ཕྱོགས་ཀྱི་གྲྭ་ཚང་དེ་ཚོ་ནང་ལ་མཚན་ཉིད་བརྩི་བའི་ལམ་སྲོལ་དེ་མེད་པ་རེད། གནས་ཆུང་ལྟ་བུ་ཡིན་ན། བོད་ལ་ཡོད་དུས་ནས་མཚན་ཉིད་ཀྱི་སློབ་གཉེར་གྱི་སྲོལ་རབ་ཡོད་པ་ཡིན་ན། འབྲས་སྤུངས་ནང་ཆོས་ར་ཚོགས་པ་ཕེབས་པ་ནས་ཁོ་གོམ་པ་བརྒྱབ་ནས་སླེབས་ཡ་ཞིག་རེད། ཐག་ཉེ་པོ་རེད། ཡིན་ནའི་ང་ཚོ་རྒྱ་གར་ལ་སྐྱབས་བཅོལ་འབྱོར་བྱས་ནས་ཆོས་སྡེ་ཚང་མའི་ནང་ལ་མཚན་ཉིད་ཀྱི་གཞུང་ཆེན་པོའི་སློབ་སྦྱོང་བྱེད་ཡག་གི་ལམ་སྲོལ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་བཀའ་སློབ་དང་སྐུལ་ལྕག་གནང་ནས་གསར་འཛུགས་གནང་བ་ཅིག་རེད། དེའི་དངོས་དོན་གྱི་ཐོག་ལ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཐུན་མོང་མ་ཡིན་པའི་མཛད་འཕྲིན་གྱི་རྣམ་གྲངས་གལ་ཆེ་བ་ཅིག་ལ་ཡང་ག་དུས་ཡིན་ནའི་བརྩི་གི་ཡོད། གང་ཡིན་ཟེར་ན། ནང་པ་སངས་རྒྱས་པའི་ཆོས་དེ་དད་པའི་རྗེས་འབྲང་མ་ཡིན་པ་བྱས། ཤེས་རབ་ཀྱི་རྗེས་འབྲང་ཅིག་ཆགས་བསྡད་ཡོད་རེད། ཡིད་ཆེས་དང་དད་པ་རྐྱང་པ་དང་དེ་ལ་བརྟེན་པའི་སྨོན་ལམ་གྱིས་ས་ལམ་གྱི་ལམ་བགྲོད་ཐུབ་ཡོད་མ་རེད། གང་ག་རང་གིས་ཉམས་སུ་ལེན་པའི་ཐོག་ནས། དེ་འབྲས་བུ་ག་རེ་ཐོབ་ཀྱི་ཡིན་ནའི། དེ་མ་གཏོགས་སོ་སོའི་ཉམས་སུ་མ་ལེན་པ་ལ་ཡ། དད་པ་དང་ཡིད་ཆེས་དང་སྨོན་ལམ་རྐྱང་རྐྱང་གིས་འགྲུབ་ཡག་གི་ཆོས་ཅིག་མིན་པ་ཡིན་དུས་སྐབས་ལ། སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་རིམ་པ་དང་པོ་རབ་དེ། ཚུལ་ཁྲིམས་ཀྱི་གཞི་རྟེན་སྲུང་ཡག་དང་། དེའི་ཐོག་ལ་ཐོས་པ་བྱེད་ཡག་བསམ་པ་བྱེད་ཡག་སྒོམ་པ་བྱེད་ཡག་དེ་ལྟར་ནང་པའི་བསྟན་པ་ལ་འཇུག་པའི་རིམ་པ་གཞན་དུ་འཁྱུག་ས་མེད་པ་དེ་ད་ག་རང་རེད། སློབ་དཔོན་དབྱིག་གཉེན་གྱིས་ཐག་བཅད་ནས། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར། གཞན་བསྟན་པ་ལ་འཇུག་པའི་རིམ་པ་དེ། དགེ་ཚུལ་སློང་གི་སྡོམ་པ་བླངས་པའི་རྗེས་ལ་ཡ། མཁན་སློབ་དགེ་འདུན་བཅས་པའི་སྤྱན་སྔར་ཇི་ལྟར་ཁས་བླངས་པའི་དམ་ཚིག་སྡོམ་པ་བཅས་ཏེ་མ་ཉམས་པར་ཚུལ་བཞིན་དུ་བསྲུང་བའི་ཐོག་ནས། ཨ་ནི་གསུང་རབ་ལ་ཐོས་པ་བྱེད། ཐོས་པ་དེ་ལན་ཆོད་ཙམ་མ་ཡིན་པ། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག། ཐོས་པ་བྱེད་སྟངས་ཀྱི་རིམ་པ་ར་བ་དེ་རྗེ་རིན་པོ་ཆེས་གསལ་པོ་བྱས་གསུངས་འདུག། ཐོས་པའི་དོན་དེ་འདི་ཡང་རིགས་པ་རྣམ་པ་བཞིའི་སྒོ་ནས། དམིགས་ཀྱིས་བཀར་ནས་འཐད་སྒྲུབ་ཀྱི་རིགས་པའི་སྒོ་ནས། ཡང་ནས་ཡང་དུ་བརྟག་པ་བྱས་བྱས། ཉིན་དང་མཚན་དུ་བརྟག་པ་བྱས་ནས། བསམ་པར་བྱ་བའི་གནས་དེ་ལ། ཐོས་པར་བྱ་བའི་གནས་དེ་ལ་ཡང་། བསམ་བྱུང་གི་སྒྲོ་འདོགས་བཅད་པའི་སྒོ་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག། རྣམ་པར་དཔྱོད་པའི་ཤེས་རབ་ཀྱིས་རིགས་པའི་ལམ་ལ་བརྟེན་ནས་ཐེ་ཚོམ་ཆོད་པར་བྱེད་ཡ་དེ་ད་རིམ་པ་གཉིས། རིམ་པ་གསུམ་པ་ར་བ་དེ་ཡིན་པ་རེད། ད་དེའི་རྗེས་ལ། རྒྱུད་ལ་སྦྱར་ནས་ཉམས་སུ་ལེན་ཡ་སྒོམ་ཡ་དེ་འདུག་སེ་ད་ང་ཚོའི་འགྲོ་སྟངས་རབ་བྱས་ན་འདུག་སེ་ཡིན་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ཐོས་བསམ་མཐར་ཕྱིན་པའི་རྗེས་ལ། ད་སྤྱིར་བཏང་ཐོས་བསམ་མཐར་ཕྱིན་པ་ཟེར་ཡ་དེ། ལོ་ཚད་ངེས་ཅན་ཅིག་ནང་ནས་མཐར་ཕྱིན་ཡ་དེ་ཁག་པོ་རེད། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཐོས་བསམ་གྱི་རིམ་པ་དེ་འགྲོ་བཞིན་པ་རེད་ཅིག་རེད། གང་ལྟར། ཁྱིམ་ནས་ཁྱིམ་མེད་པར་རབ་བྱུང་བའི་གང་ཟག་ཅིག་ཡིན་ཕྱིན་ཆད་ལ་ཡ། རབ་ཏུ་བྱུང་བའི་བྱ་བ་ནི་གཉིས་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ནོ་ཟེར་ནས། སྟོན་པ་བཅོམ་ལྡན་འདས་ཀྱིས་ཡང་ནས་ཡང་དུ་ཐག་བཅད་ནས། ཁྱིམ་ནས་ཁྱིམ་མེད་པར་རབ་བྱུང་བའི་གང་ཟག་ཅིག་གིས་ལས་སུ་བྱ་བའི་རིམ་པ། མི་ཚེ་དེའི་ནང་ལས་སུ་བྱ་བའི་རིམ་པ་དེ་ལ། ཀློག་པ་ཐོས་བསམ་གྱི་བྱ་བ་བྱེད་ཡ་ཞིག་དང་སྤོང་བ་བསམ་གཏན་གྱི་བྱ་བ། སྤོང་བ་བསམ་གཏན་ཟེར་དུས་ག་རེ། གང་ཐོས་བསམ་བྱས་པ་དེ་ཉམས་ལེན་དུ་བསྟར་ནས་སྒོམ་སྒྲུབ་བྱེད་ཡ་དེ་རེད། དེ་ལས་གཞན་པའི་ད་བྱ་བ་གཞན་པ་ཅིག་མེད་པ་དེ་གསལ་པོ་ཞེ་དྲག་རེད་བ། དེ་འདྲ་སོང་ཡིན་ཙང་། རབ་བྱུང་ཅིག་ཡིན་ཕྱིན་ཆད་གཞུང་ཆེན་མོ་ནས་ཐོས་བསམ་བྱེད་དགོས་ཡོད་པ་དེ་ངེས་ཅན་ཡིན་པ་དང་། ཐོས་བསམ་བྱས་པའི་རྗེས་ལ་ཡ། ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད། ལྕི་བའི་རྫོང་ལས་ཚེགས་ཆུང་ཐར་བར་འགྱུར། གསུངས་པ་ནང་བཞིན་ད་སྒྲུབ་པ་སྙིང་པོར་བྱེད་ཡ་ཅིག། དེ་འདྲ་སོང་བ་ཡིན་ཙང་། བསླབ་པ་མཐར་སོན་པའི་རྗེས་ལ་ཡ། བསྟན་པའི་ཞབས་འདེགས་ཞུ་བའི་ཚུལ་ག་འདྲས་ཅིག་དགོས་ཀྱི་ཡོད་པ་དེ། ངས་གསར་པ་ཞུ་ཡ་ཅིག་གི་ཆགས་ཀྱི་ཡོད་མ་རེད། དེ་ཡང་གཞུང་ལུགས་ཀྱི་ནང་ལ་གཏན་འཁེལ་བ་ཞིག་རེད། བསྟན་པའི་ཞབས་འདེགས་ཟེར་ཡ་དེ་ཡང་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ། སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན། བསྟན་པའི་བྱ་བ་སྒྲུབ་སྟངས་དེ། ཐོས་བསམ་གྱི་སྒོ་ནས་སློབ་སྦྱོང་བྱེད་ཡ་དང་། སྒོམ་པའི་སྒོ་ནས་ཉམས་སུ་ལེན་ཡ་སྒྲུབ་པར་བྱེད་པ། དེ་གཉིས་ལས་གཞན་པའི་བསྟན་པའི་བྱ་བ་བྱེད་སྟངས་གཞན་པ་ཅིག་མེད་པ་དེ། དེ་གཉིས་གཙོ་བོ་རེད་ཟེར་ནས་མ་གསུངས་པ་བྱས། སྒྲུབ་པར་བྱེད་པ་ཁོ་ན་ཡིན། ཁོ་ན་ཞེས་པའི་ཚིག་དེ། གཞན་ལྡན་རྣམ་གཅོད་ཀྱི་ཚིག་རེད་བ། དེ་ལས་གཞན་པའི་ད་ཐབས་ལམ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་བསླབ་པ་མཐར་སོན་པ་ཟེར་ཡ་དེ། སློབ་ཚན་དང་འཛིན་གྲྭ་ངེས་ཅན་ཅིག་གི་བརྒྱུད་ནས་ལོ་རེ་ལོ་རེ་སློབ་སྦྱོང་བྱས་ནས། ཚད་གཞི་ཡོད་པའི་གཞུང་བཀའ་པོད་ལྔ་ཡིན་ནའི་འདྲ་འདུག། གཞུང་ཆེན་13ཡིན་ནའི་འདྲ་འདུག། གཞུང་ཆེན་18ཡིན་ནའི་འདྲ་འདུག། ད་ཐོག་མ་ནས་བསླབ་གཞི་ལ་གཏན་འཁེལ་བའི་གཞུང་དེ་བྱས་ཏེ་མཐར་ཕྱིན་པའི་སྐབས་ལ། བསླབ་པ་མཐར་སོན་པ་དང་དགེ་བཤེས་ཐོན་པ་དང་ཅེས་མིང་བཏགས་ཐོན་པ་ཟེར་ཡ་ཅིག། ད་སྔས་མ་ནས་རྒྱ་གར་ལ་བྱུང་བ་རེད། བོད་ནང་ལ་བྱུང་བ་རེད། དེ་ཡིས་ཕྱི་ཡི་ངག་གི་རང་བཞིན་ལ་བརྟེན་པའི། ངག་གི་རང་བཞིན་དུས་སྐབས་ད་གཞུང་ལུགས་ལ་བརྟེན་པའི་ཐོས་བསམ་བྱ་བའི་རིམ་པ་དེ་ཚད་གཞི་ར་ཅིག་བཟོ་ཡ་ཡོད་རེད་མ་གཏོགས། རང་གི་རྒྱུད་ལ་སྦྱར་ནས་ཐོས་བསམ་སྒོམ་གསུམ་བྱ་བའི་རིམ་པ་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་རྒྱུན་མཐུད་ནས་འགྲོ་དགོས་ཡ་ཅིག་དང་། དེ་རྒྱུན་མཐུད་ཡ་ཁོ་རང་བསྟན་པའི་བྱ་བ་དང་བསྟན་པའི་ཞབས་འདེགས་ཡིན་པ་དེ་བཤད་མ་དགོས་པ་ཅིག་ཆགས་བསྡད་ཡོད་དུས་སྐབས་ལ་ཡ། གཞུང་ལུགས་ངེས་ཅན་སློབ་ཚན་ལ་ཡོད་པ་དེ་ཚོས་རིམ་པ་དང་པོའི་ཐོས་བསམ་ར་བ་ཅིག་གི་ཚར་བའི་རྗེས་ལ། དེ་ནས་རང་རང་སོ་སོའི་མི་ཚེ་ཧྲིལ་པོའི་རིང་ལ་གཞུང་དེ་ཚོ་རང་ནང་ལ་གང་ཐུབ་པ་དེ་བསམ་བྱུང་གི་བློ་ཡིས་སྒྲོ་འདོགས་བཅད་ཡ་ཅིག་དང་། གང་བསམ་བྱུང་གི་བློས་སྒྲོ་འདོགས་བཅད་པ་དེ་སྒོམ་བྱུང་གི་ངོ་བོ་ལ་ འགྲོ་ཡག་གི་ཐབས་ཤེས་བྱས་ནས། ད་ལྟའི་གནས་སྐབས་ལ་བོད་བརྒྱུད་ནང་བསྟན་གྱི་བརྒྱུད་རིམ་གྱི་ནང་ལ་སྒོམ་བྱུང་གི་ཉམས་མྱོང་ཐོབ་ཡ་ལ་རྒྱུན་ལྡན་འབད་བརྩོན་དེ་ཙམ་བྱེད་ཀྱི་ཡོད་པའི་སྤྱི་སྲོལ་རབ་ཅིག་ད་ཉམས་བསྡད་ཡོད་རེད། སྤྱི་སྲོལ་ཉམས་པ་ཡིན་ནའི་རང་རང་སོ་སོས་བྱས་པ་ཡིན་ན། བྱེད་མ་ཐུབ་ཡ་དང་བྱེད་ཡག་གི་མཐུན་རྐྱེན་མ་འཛོམས་པ་དང་བྱེད་མི་ཤེས་པ་དེ་འདྲ་གང་ཡང་མེད་པ་རེད། ཞི་གནས་རབ་ཅིག་བསྒྲུབས་པ་ཡིན་ན། ཟླ་བ་6་ལོ་གཅིག་ལོ་གཉིས་དེ་འདྲའི་ནང་ལ་ངེས་པར་དུ་ཞི་གནས་ཐོབ་ཐུབ་ཡག་གི་སྒོམ་པའི་ཚུལ་དང་མན་ངག་དེ་ཚོ་ད་ང་རང་ཚོ་ལ་ཡོད་བཞིན་པ་རེད། ད་ཞི་གནས་ཀྱི་རྒྱབ་རྟེན་ཅིག་ང་ཚོ་ལ་མེད་དུས་སྐབས་ལ། སྒོམ་གཞན་པ་ག་རེ་བརྒྱབ་པ་ཡིན་ན་ཡང་དེ་ཙམ་གྱི་ནུས་པ་མི་ཐོན་ཡ་དང་། གང་ལྟར་འདོད་པའི་སེམས་ལས་བརྒལ་ནས་བསམ་གཏན་གྱི་སེམས་ཀྱི་རྒྱབ་ལྗོངས་གཅིག་གི་ཐོག་ནས་རང་རྒྱུད་ལ་ཡོད་པའི་ཉམས་མྱོང་དེ་བྱས་ཏེ་སྒོམ་བྱུང་གི་ངོ་བོ་ལ་བསྒྱུར་མ་ཐུབ་པ་བྱས་ནས་ལས་བསྡད་ཡ་དེ་ང་རང་ཚོའི་དཀའ་ལས་ར་ཆགས་འདུག་ཨ། ད་ང་རང་ཚོའི་དཀའ་ལས་བྱས་པས་མ་བྱུང་། བོད་བརྒྱུད་ནང་བསྟན་ལས་གཞན་པའི་ནང་པའི་བསྟན་པ་ཡོད་ས་ཚུ་ལ་ཡང་ཞི་གནས་སྒྲུབ་པའི་ཐབས་ཆ་ཚང་བ་ཅིག་གི་ཡོད་པ་དེ་དཀོན་པོ་རེད། དེ་ཙམ་དུ་མ་ཟད་པའི་ད་ཞི་གནས་ཀྱི་མིང་ཡང་འབོད་མཁན་དཀོན་པོ་རེད། ཁོ་རང་ཚོ་སྒོམ་ཚང་མ་ལོ་ལྷག་མཐོང་གི་ངོ་བོར་བྱས་ནས། དབུགས་འབྱུང་རྔུབ་ནས་བཟུང་བ་ཅིག་གི་སྒང་ལ་ལྷག་མཐོང་ངོ་བོར་བྱས་ནས་སྒོམ་གྱི་ཡོད་རེད། ད་ལྷག་མཐོང་ངོ་བོར་བྱས་ནས་སྒོམ་པའི་སྐབས་ལ་སེམས་རྩེ་གཅིག་པའི་བསམ་གཏན་སྒྲུབ་ཡ་དེ་དཀོན་པོ་ཡོད་ས་རེད། སྦྱངས་པའི་ཡོན་ཏན་ལ་གནས་ནས། པའི་མི་ཚེ་ཁོ་རང་ཤིང་ནགས་ནང་ལ་བཅད་བྱས། གནས་མལ་ཤིང་དྲུང་པ་བླ་གོས་མེད་པ། འོ་དེ་འདྲ་བྱེད་མཁན་གནས་བརྟན་འདི་པའི་ནང་ལ་ད་ལྟ་ཡང་མང་པོ་འདུག་དེ་བར་འགྲོ་ཡ་རེད་ཅི་རེད། རྗེས་སུ་ཡི་རང་བྱེད་ཡ་སུ་རེད་ཅི་རེད། ཡིན་ནའི་ཁོ་རང་ཚོ་ལ་ཡ་སྒོམ་པའི་ཐབས་ལམ་དེ་ས་སྡེ་ལྔ་ལ་སོགས་པ་ཐེག་པ་ཆེན་པོའི་གཞུང་ལུགས་ནས་བཤད་པའི་ཞི་གནས་སྒྲུབ་པའི་རིམ་པའི་ཐབས་ལམ་བྱས་ཏེ་མེད་པ་ཡིན་ཙང་། དེའི་སྲོལ་རྒྱུན་མེད་པ་ཡིན་ཙང་། ཁོ་རང་ཚོའི་བརྩོན་འགྲུས་དང་འབད་བརྩོན་གྱིས་ལྕོགས་པ་ཡིན་ན་ཡང་། སེམས་གནས་སྒྲུབ་པའི་ཐབས་ལ་མ་མཁས་པ་ཡིན་ཙང་། དེའི་དབང་གིས་ལས་བསྡད་པ་མང་པོ་ཡོང་གི་འདུག་ཨང་། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཡང་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་དེ་ཚོ་ནང་ལ་འབྱུང་འགྱུར་སྒོམ་བྱུང་གི་བློ་ཡི་ནུས་པ་དེ་རང་གི་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་བྱས་ནས་དམིགས་ཀྱིས་བཀར་ནས་འབད་བརྩོན་གནང་མཁན་ལོ་གཞོན་པའི་ནང་ལ་ཡོད་པ་ཡིན་ན། ཏན་ཏན་ད་རང་ལ་ཕན་ཐོགས་ཡོང་གི་རེད་ལ། བསྟན་པ་སྤྱི་ལ་ཡང་ཕན་ཐོགས་ཡོང་ནུས་པ་ཅིག་ངེས་པར་དུ་ཡོང་གི་རེད་བསམ་གྱི་འདུག་ད་དེ་སྤྱི་བཏང་གི་གནས་སྟངས་རབ་བྱས། ད་འཇིག་རྟེན་མཐུན་འཇུག་དང་སྦྱར་ནས་ཞུས་པ་ཡིན་ན། དེ་རིང་སང་ཉིན་གོ་ལ་གཅིག་གྱུར་གྱི་ལམ་ལུགས་འོག་ལ་ཡོད་བསྡད་པའི་འཇིག་རྟེན་གྱི་སྤྱི་ཚོགས་འདིའི་ནང་ལ། ད་ང་རང་ཚོས་མ་བསྡད་རང་བསྡད་རེད། དེ་ལས་ཟུར་དུ་འགྲོ་ས་རེ་ཅིག་གི་ཡོད་མ་རེད། ད་དེ་ནང་ལ་བསྡད་བཞིན་དུ་དེང་རབས་གོང་མའི་སྤྱི་ཚོགས་ཀྱི་ལམ་སྲོལ་གྱི་ཤུགས་སྣོན་གྱི་འོག་ལ་ང་ཚོའི་མི་ཚེ་སྟོང་ཟད་ལ་མི་འགྲོ་ཡག་གི་ཐབས་ཤེས་དེ་ཏན་ཏན་གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་ཚོས་དམིགས་ཀྱིས་བཀར་ནས་ གནང་ཤེས་ཡག་འཆིང་ཡག་ཅིག་དང་གནང་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད་གསུངས་འདུག་ད་དེ་ལ་ཡ་ཡིན་གཅིག་མིན་གཅིག་སྦྱངས་པའི་ཡོན་ཏན་ལ་གནས་ནས་ཤིང་དྲུང་པ་དང་བླ་གབ་མེད་པ་དེ་འདྲས་བྱེད་དགོས་ཡ་ངེས་པ་གང་ཡང་མི་འདུག་སྤྱིར་བཏང་ད་ལྟ་ང་རང་ཚོའི་སྤྱི་ཚོགས་ཀྱི་ལམ་སྲོལ་ལ་ཡོད་བཞིན་པའི་རབ་ཏུ་བྱུང་བའི་མི་ཚེ་སྐྱེལ་སྟངས་ཅིག་བྱས་ནས་བསྡད་པ་ཡིན་ན་ཡང་། ད་ག་རང་གི་ནང་ནས་སངས་རྒྱས་ཀྱི་བསྟན་པའི་གནད་དེ་བྱས་ཏེ། རྒྱ་ཆེ་མང་ཚོགས་ཀྱི་ནང་ལ་ག་འདྲས་སེ་བྱས་ནས་ཕན་ནུས་ཐོན་ཐུབ་པ་ཅིག་བཟོ་ཐུབ་ཀྱི་འདུག་དེ་ཏན་ཏན་གཟིགས་དགོས་ཡ་ཅིག་དང་གཟིགས་ཡ་ཡོད་པ་ཅིག་རེད་བསམ་གྱི་འདུག་ད་གོང་དུ་ཞུས་པ་ནང་བཞིན་རེད། བསླབ་པ་མཐར་ཕྱིན་པའི་རྗེས་ལ་ཡ། བསྟན་པའི་ཞབས་ཞུ་དེ་སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ལས་གཞན་པའི། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་གསུངས་པ་ནང་བཞིན། དེ་གཉིས་ཀྱི་སྒོ་ནས་བསྟན་པའི་ཞབས་འདེགས་ཞུ་ཡ་ཡིན་པ་དེ་ཐག་ཆོད་པ་རེད། ཡིན་ན་ཡང་དེ་དང་ཆབས་ཅིག་ཏུ། དུས་ཀྱི་འགྱུར་འགྲོས་དང་བསྟུན་ནས། ད་ལྟའི་འཁྲུག་ཆ་དོད་པོའི་སྤྱི་ཚོགས་འདིའི་ནང་ལ། བསྟན་པ་མ་ཉམས་པ་བྱས་ནས་གནས་ཐུབ་ཡ་ཞིག་དང་། བསྟན་པ་གནས་པ་ཙམ་དུ་མ་ཟད་པའི་བསྟན་པ་འདིའི་མང་ཚོགས་རྒྱ་ཆེ་ནི་ཡ་ཕན་ནུས་འདྲེན་ཐུབ་པ་ཅིག་ཕན་ཐོགས་པ་ཅིག་དེ་ག་འདྲ་བྱེད་ཡ་འདུག་བསམ་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་སྟོན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོ་མཛད་ནས་བསྒྲུབས་པ་འདི། ཐབས་གང་ཞིག་གིས་ཕུལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པའི་ཉིན་མཚན་འདའ་བར་ཤོག་ཅེས་རྗེ་རིན་པོ་ཆེས་ཐུགས་སྨོན་མཛད་པ་དེ། ང་རང་དང་པོ་སློབ་སྦྱོང་བྱེད་པའི་སྒང་ལ། ཐབས་གང་ཞིག་གིས་ཕུལ་བར་འགྱུར་སྙམ་པའི་རྣམ་པར་དཔྱད་ནས། ཞེ་པོ་དཔྱད་གལ་ཡོད་རེད་པས། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན་ཞེས་པའི་ཚིག་ད་ག་རང་གིས། ད་ཐབས་ལམ་གང་ཡོད་པ་དེ་ནང་ལ་གསལ་ཟིན་པ་རེད་ཅེས་རེད། ཐབས་གང་ཞིག་གིས་ཕུལ་བར་འགྱུར་སྙམ་པའི་རང་གི་རྣམ་པར་དཔྱོད་ནས། བྱེད་ཡ་གལ་ཡོད་རེད་པས་བསམ་དེ་འདྲའི་དོགས་པ་ཟ་མྱོང་། ད་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་། ལྷག་པར་དུ་ཡང་དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་ལ་འཕར་འབུག་དང་འགྱུར་འགྲོས་ཆེན་པོ་ཞིག་འགྲོ་དང་འགྲོ་བཞིན་པ་དེ་ཚོའི་གནས་ཚུལ་ལ་བལྟས་པའི་སྐབས་ལ། བསྟན་པ་སྤེལ་བའི་བྱ་བ་དེ་དུས་ནས་དུས་སུ་ཐབས་ལམ་མི་འདྲ་བ་སྣ་ཚོགས་ཅིག་བཙལ་རྒྱུ་ཡོད་པ་དང་། བཙལ་དགོས་ཀྱི་ཡོད་པ་དེ་རྗེ་རིན་པོ་ཆེའི་གསུང་དེའི་ཐོག་ནས་ང་ཚོས་ངེས་པ་རྙེད་ཐུབ་ཀྱི་འདུག་བ། ད་ལྟ་ནས་བརྩིས་པའི་ལོ་500 600་ཅིག་གི་སྔོན་ལ། བསྟན་པ་སྤེལ་ཡག་གི་ཐབས་ཤེས་གང་ཡོད་པ་དང་གང་ཤུགས་ཆེ་བ་དེ་ད་ལྟའི་གནས་སྐབས་ལ་ད་ག་རང་བསྡད་ཡོད་མ་རེད་བསམ་འདུག་ད་ལྟའི་གོ་ལའི་གཅིག་གྱུར་དང་དེང་རབས་གོང་མའི་སྤྱི་ཚོགས་ཀྱི་གནས་བབ་འོག་ལ་ཡོད་པའི་སྐབས་འདི་ལ། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་ཐབས་ལམ་དེ་ཡང་། དེའི་འགྱུར་འགྲོས་དང་བསྟུན་ནས་མང་པོ་ཅིག་གིས་འགྱུར་བ་གཏང་དགོས་ཡ་དང་མང་པོ་ཅིག་གསར་དུ་བཙལ་དགོས་ཡ་དེ་ཏན་ཏན་ཡོད་ས་རེད། ལྷག་པར་དུ་ད་ཉེ་ཆར་1970་དོན་གྲངས་80་གྱ་གྲངས་དེ་བ་ལ་ཡ། ང་ཚོ་ཤེས་ཡོན་སློབ་སྦྱོང་བྱེད་མཁན་ཚོའི་ཁྲོད་ལ་རྩོད་པ་མང་པོ་བྱུང་བ་རེད། དེང་རབས་ཀྱི་ཁ་གཏད་བཅག་ཡག་གི་འབད་རྩོལ་གྱི་ནང་ལ། དེང་རབས་ཀྱི་ལག་ཆ་སྤྱད་དེ་བེད་སྤྱོད་བཏང་ན་འགྲིག་གི་རེད་པས་འགྲིག་གི་མ་རེད་པས། དེང་རབས་དང་མཉམ་དུ་ ང་ཚོས་རྩོད་པ་རྒྱབ་དགོས་དུས་སྐབས་ལ་ཡ། རྩོད་པ་རྒྱག་ཡག་གི་ལག་ཆ་དེ་དེང་རབས་ཀྱི་འཕྲུལ་ཆས་རང་བསྟེན་པ་ཡིན་ན། ཨ་ནི་དེ་ང་ཚོའི་དེང་རབས་ལ་ཡང་འགལ་ཟླ་བྱེད་ཡག་གི་ནུས་པ་དེ་ཉམས་འགྲོ་གི་མ་རེད་པས། དེ་འདྲའི་བགྲོ་གླེང་མང་པོ་བྱུང་བ་རེད། རྒྱ་གར་གྱི་སློབ་དཔོན་ཆེན་པོ་མང་པོ་མཉམ་དུ་ལ་དེ་འདྲ། དེ་དུས་སྤྱི་ཡོངས་ཀྱི་ཆ་ནས་དགོངས་པ་མི་མཐུན་པ་གཉིས་ཡོད་བཞིན་པ་རབ་ཅིག་རེད། ལྷག་པར་དུ་གྷན་དྷིའི་རྗེས་འཇུག་གྲགས་ཅན་ཨ་ཅཱརྱ་བི་ནོ་བ་བྷ་བེ། བི་ནོ་བ་བྷ་བེ་གི་དགོངས་ཚུལ་ལ་ཡ། དེང་རབས་དང་མཉམ་དུ་འཐབ་པའི་སྐབས་ལ། དེང་རབས་ཀྱི་ལག་ཆ་ཡོངས་རྫོགས་པ་དེ་བེད་སྤྱོད་གཏང་དགོས་ཀྱི་རེད་གསུང་མཁན་གྲངས་ཅིག་རེད། དེ་ཙམ་དུ་མ་ཟད་པའི་ཁོང་གི་དགོངས་ཚུལ་ལ་ཡ། ནང་དོན་རིག་པའི་རིག་པའི་གཞུང་ལུགས་དང་། དེང་རབས་ཀྱི་ཚན་རིག་གི་རིག་པའི་གཞུང་ལུགས་གཉིས་པོ་དེ། ཚན་རིག་གི་རིག་པའི་གཞུང་ལུགས་ཡར་རྒྱས་ལ་བར་ཆད་མ་བྱུང་བ་བྱས། ཁ་ཐོར་འགྲོ་ཐུབ་པ་བྱས་ན། ཉི་མ་གཅིག་ཚན་རིག་གི་མཐར་ཐུག་ས་དེ་ནང་དོན་རིག་པ་ལ་ཐུག་འགྲོ་གི་རེད། ནང་དོན་རིག་པ་དང་ཚན་རིག་གཉིས་པོ་དེ། ད་ཁོ་རང་ཚོའི་སྐད་ལ་ཡ་སུ་མིཊ་མཐོ་ཤོས་དེ་ལ་ཐུག་ས་བྱུང་བ་ཡིན་ན། ཨ་ནི་དེ་འཇིག་རྟེན་གྱི་གནས་བབ་དེ་མི་འདྲ་བ་ཆགས་འགྲོ་གི་རེད། དེ་ཝརལ་ཌི་ཨོར་ཌར་དེ་མི་འདྲ་བ་ཆགས་འགྲོ་གི་རེད། ཁོང་གི་དགོངས་པ་དེ་ཞིག་བར་དུ་གསུང་གི་ཡོད་རེད། དེ་ལ་ཡང་ངས་དགག་པ་ཡང་བརྒྱབ་མྱོང་། ཚན་རིག་དང་ནང་དོན་རིག་པ་གཉིས་པོ་དེ་མཉམ་དུ་ཐུག་ཡག་ཁག་པོ་རེད། ཁག་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚན་རིག་གི་ཡར་རྒྱས་དེ་ཡུལ་གྱི་ཡར་རྒྱས་རྐྱང་པ་མ་གཏོགས་ཡུལ་ཅན་གྱི་ཡར་རྒྱས་ལ་འབྲེལ་བ་ཙམ་ཆགས་ཀྱི་ཡོད་མ་རེད། ནང་དོན་རིག་པ་དེ་ཡུལ་ཅན་རང་ལ་གཙོ་བོར་དམིགས་པ་མ་གཏོགས་ཡུལ་གྱི་གནས་བབ་ལ་ལྟ་གི་ཡོད་མ་རེད། བྱས་ཙང་གཅིག་ཁ་ཕྱི་བལྟས་བྱེད་མཁན་གཅིག་དང་གཅིག་ཁ་ནང་བལྟས་བྱེད་མཁན་གཉིས་པོ་གྱི་བར་ཆད་མེད་པར་ཡར་རྒྱས་ཕྱིན་པ་ཡིན་ནའི་ཁོ་གཉིས་མཉམ་དུ་འཛོམས་ཡག་ཅིག་ཡོང་ཐུབ་ཡག་ཁག་པོ་རེད་པ། བྱས་ནས་དེ་འདྲས་ཞུས་མྱོང་། ཡིན་ནའི་ཁོ་རང་གི་ཡིད་ཆེས་ར་བ་དེ་ལ་ཡ། དེ་ཡོང་ཐུབ་ཀྱི་རེད། ཡོང་གི་རེད། དེ་མ་ཡོང་པ་ཡིན་ན་ད། འཇིག་རྟེན་འདི་ལ་ཡ་སའི་གོ་ལ་འདིའི་ཐོག་ལ་ད་མ་འོངས་པའི་རེ་བ་རྒྱག་ཡག་ཡོད་མ་རེད། གང་ག་ལོ་ད་ཐ་ཚད་པ་ཟིན་གཏོར་བཤིག་འགྲོ་གི་རེད། དེ་མི་འགྲོ་ཡག་གི་ལས་དབང་ཅིག་ཡོད་པ་ཡིན་ན། སེམས་ཅན་སྤྱི་མཐུན་གྱི་ལས་དབང་ཅིག་ཡོད་པ་ཡིན་ན། གང་ལྟར། དངོས་གཙོ་རིག་པའི་ཚན་རིག་དང་འཕྲུལ་ལས་དང་། ནང་དོན་རིག་པ་གཉིས་པོ་དེ་ཉི་མ་གཅིག་འཕྲད་དགོས་པ་ཅིག་ཡོང་གི་རེད་ཟེར་ནས། ཁོ་རང་དེ་ཨུ་ཚུགས་བརྒྱབ་ནས་གསུང་མཁན་ཅིག་རེད། བྱས་ཙང་དེ་དང་གཅིག་པ་བྱས་ནས་ད། དེང་རབས་འཐབ་པའི་སྐབས་ལ་ཡ་དེང་རབས་ཀྱི་ལག་ཆ་བེད་སྤྱོད་མ་བཏང་ཐབས་མེད་ཆགས་ཀྱི་རེད་གསུངས་པ་དེ་ཚོ་ད་ད་ལྟ་བདེན་པ་རེད་ཆགས་ཀྱི་འདུག་བ། ད་ད་རེས་སང་ཉིན་ང་ཚོ་གཞུང་ཆེན་སློབ་གཉེར་བྱེད་པའི་སྐབས་ལ་ཡང་། ཀམ་པུ་ཊར་གྱི་ལས་འཆར་དང་དེ་ཚོའི་རིགས་དེ་བྱས་དང་། ཕན་ཚུན་བརྡ་སྤྲོད་ཀྱི་ཐབས་ལམ་རབ་དེ་ཚོ་དང་། དེ་འདྲའི་རིགས་མང་པོ་ཞེ་པོ་ཅིག་གིས་ཕྱོགས་ཁ་ཤས་ནས་གནོད་སྐྱོན་ཡོད་པ་ཡིན་ན་ཡང་། ཕྱོགས་ཁ་ཤས་ནས་ཕན་ཐོགས་རླབས་ཆེན་ཡོད་པ་དེ་ནི་ད་ང་ཚོས་བེད་སྤྱོད་བཏང་བཏང་བཞིན་པ་རབ་ཅིག་རེད། ད་དེ་སྤྱི་བཏང་གི་གནས་ཚུལ་ཙམ་ཅིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་རབས་ཀྱི་ཚན་རིག་པ་དང་ནང་པའི་ཚན་རིག་གི་དབར་ལ་འབྲེལ་ལམ་དང་བགྲོ་གླེང་ཅིག་ཚུགས་ནས་ད་ལོ་40་ཡས་མས་ཅིག་འགྲོ་གི་ཡོད་རེད། དེའི་གྲུབ་འབྲས་ལ་བལྟས་པའི་སྐབས་ལ། བི་ནོ་བ་བྷ་བེ་གི་དགོངས་ཚུལ་དེ་ཏན་ཏན་རེད་བསམ་པ་རེད། ལྷག་པར་དུ་དེང་རབས་ཀྱི་ཚན་རིག་པ་ད་དེ་རིང་སང་ཉིན་ད་གསར་པ་ག་འདྲ་ཡོད་ཤེས་མེད་མ་གཏོགས། ད་ང་ཚོ་ད་ལྟ་ཤེས་ཡོན་གྱི་སྤྱི་ཚོགས་ནང་ལ་ཡོད་བསྡད་པའི་སྐབས་ལ་ཡིན་ན། འདི་ལྟ་བ་ཕི་ཟིག་སི་གི་ རྩོམ་པ་པོ་ཀལ་པ་རཱཇ་ཟེར་མཁན་དེ་དང་། དེ་ནས་དངོས་པོའི་ཚན་རིག་པ་ཌེ་བིད་བོམ་ལ་སོགས་པ་དང་། ད་དེ་དང་དེ་བཞིན་གྱི་དེང་རབས་ཚན་རིག་པ་དགའ་རབ་ཡོད་རེད། ཁོང་ཚོའི་བསམ་བློའི་ཆེ་ཕྱོགས་དང་། ད་གང་ལྟར་འགྲོ་སྟངས་རེད་པ་དེ། ད་ང་ཚོས་ནམ་རྒྱུན་ག་རེ་ལབ་དགོས་རེད་ཟེར་ན། དེང་རབས་ཀྱི་ཚན་རིག་པ་དེ་བྱས་ཏེ། རིག་པའི་རྗེས་འབྲང་མ་རེད། རྨོངས་དད་པ་རེད། ཚན་རིག་གང་བཤད་པ་དེ། དེ་ལ་ཡ་ཆ་བཞག་ནས། དེ་ལས་ཕྲན་བུ་མི་འདྲ་བ་ཅིག་འགྲོ་གི་འདུག་ན། ཨ་ནི་དེའི་ཐོག་ལ་དོ་སྣང་བྱེད་ཡག་གི་ནུས་པ་མེད་པ་རེད་ཅིག་ད་དེ་རྨོངས་དད་རང་གི་བཟོ་འདྲ་ཅིག་རེད། ཚན་རིག་པ་ཁ་ཤས་སོ་སོའི་ཉམས་མྱོང་གི་ཐོག་ནས། བླ་མའི་བྱིན་རླབས་འཇུག་པ་དང་དེ་འདྲས་ཀྱི་ཐད་ནས་ཅིག་འགྱུར་བ་ཕྱིན་པ་རེད། དེ་ཚོ་ཕྱི་ལོགས་ལབ་མ་ནུས་པ་བྱས། ཕྱི་ལོགས་ལབ་པ་ཡིན་ན་དེང་རབས་ཀྱི་ཚན་རིག་པའི་གྲས་ནས་བུད་འགྲོ་གི་རེད་བསམ་པའི་ཞེད་སྣང་དེ་རང་གིས། དཔེ་ཆུང་ཆུང་རེ་བཞག་པ་ཡིན་ན། ཚན་རིག་པས་སྐྱེ་བ་སྔ་ཕྱི་ཡོད་པ་ཤེས་ཀྱི་ཡོད་མ་རེད་མ་གཏོགས། མེད་པ་དེ་ཤེས་ཀྱི་ཡོད་མ་རེད་པ། སྐྱེ་བ་སྔ་ཕྱི་མེད་པ་དེ་ཚན་རིག་རང་གི་ལམ་ནས་གཏན་འཁེལ་བའི་སྒྲུབ་བྱེད་ཅིག་བཀོད་བྱས། ད་རྒྱུ་མཚན་འདི་ལ་བརྟེན་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཅེས་ནས་ལབ་ཡ་ཅིག་ཚན་རིག་པ་ལ་ཡོད་མ་རེད། ད་ད་ལྟ་བར་དུ་ཚན་རིག་པས་སྐྱེ་བ་སྔ་ཕྱི་མེད་པ་ཁས་ལེན་ནས་བསྡད་པ་ཡིན་ཙང་། ཨ་ནི་དེ་ཡིས་རྨོངས་དད་ར་བ་ཅིག་བྱས་ནས། སྐྱེ་བ་སྔ་ཕྱི་དྲན་མཁན་དེ་ཚོ་ལ་ཡང་། དྲན་ནས་ར་འཕྲོད་མཁན་དེ་ཚོ་ལ་ཡང་ཁས་མ་ལེན་པ་བྱས་ནས། དེ་གཅིག་གཅིག་གཅིག་གི་འཕྲུལ་རེད། མ་ཉེས་དགུ་གི་འཕྲུལ་རེད། དེ་ཡང་ཁོར་འགྲེལ་བཤད་གཞན་པ་ཅིག་རྒྱབ་ཡག་གི་ཐབས་ཤེས་བཙལ་ཡག་དེ་དེང་རབས་ཚན་རིག་པས་བྱེད་ཀྱི་འདུག་ཨང་། ད་དེ་འདྲའི་མི་བྱེད་མཁན་གྱི་གཟུ་བོར་གནས་པའི་ཚན་རིག་པ་ཡང་ག་ལ་གང་འཚམ་ཐོན་ཡོང་གི་ཡོད་རེད། དེ་ཡིན་ཙང་ཅིག་བྱས་ན། བི་ནོ་བྷ་བེ་གི་བཀའ་མོལ་དེ་བདེན་པ་ཆགས་སྲིད་པ་དེ། གོང་ས་མཆོག་གི་མཛད་འཕྲིན་གྱི་ཆ་ཤས་ལ་ཡ། མའིནཌ་ལའིཕ་གི་སྒྲིག་འཛུགས་ལ་བརྟེན་ནས། དེང་རབས་དང་ནང་པའི་ཚན་རིག་བར་གྱི་འབྲེལ་ལམ་དང་བགྲོ་གླེང་དེ་གཅིག་བྱས་ན། འཇིག་རྟེན་ཁྱོན་ཡོངས་ལ་ཡ་གསར་བརྗེ་ཆེན་པོ་གཅིག་གི་ཡོང་ཡག་གི་རྐྱེན་ལ་ཡ་ཆགས་མི་སྲིད་པ་མ་རེད་བསམ་དྲན་འདུག་དེ་འདྲ་ཡིན་ཙང་བསླབ་པ་མཐར་སོན་ནས་བསྟན་པའི་ཞབས་འདེགས་ཞུ་ཡག་གི་མངོན་འདོད་ཡོད་མཁན་དེ་ཚོས་རྗེ་རིན་པོ་ཆེའི་ཐུགས་སྨོན་གནང་བ་ནང་བཞིན། ཕྱོགས་གཅིག་ནས་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཅིང་ཉམས་པར་གྱུར་པའི་ཕྱོགས་དེ་ནི། བསྟན་པ་མ་ཁྱབ་པའི་ཕྱོགས་དང་ཁྱབ་ནས་ཉམས་པར་གྱུར་པའི་ཕྱོགས་དེ་ལ་ཡང་བསྟན་པ་སྐྱབས་སུ་བྱ་ཡག་གི་འབད་རྩོལ། ཕྱོགས་གཞན་པ་གཅིག་ནས་ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི་རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཞུ་གསུངས་པ་ནང་བཞིན། ད་ཐབས་ལམ་གསར་པ་ག་རེ་བྱེད་ཡ་ཡོད་རེད། ད་ལྟའི་དུས་རབས་འདིའི་ནང་ཡ། གོ་ལ་གཅིག་གྱུར་གྱི་གནས་བབ་འདིའི་ཐོག་ལ་ག་རེ་བྱེད་ཡ་ཡོད་རེད། དེ་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་འདུག་གང་ཡིན་ཟེར་ན། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་དེ་བཅས་ལ། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ང་རང་ཚོས་སྒྲུབ་མ་ཐུབ་པ་ཡིན་ན་མི་ཚེ་དོན་མེད་ཀྱི་བཟོ་འདྲ་ཅིག་རེད། གང་ཡིན་ཟེར་ན། ད་ལྟའི་གནས་སྐབས་འདི་ལ་ཡ། ད་ང་ཚོ་འཛམ་གླིང་བྱེ་བ་ཕྲག་བརྒྱ་དང་དེ་འདྲའི་སྐད་ཆ་མ་བཤད་པ་ཡིན་ནའི། ད་ལྟ་ང་ཚོ་བསྡད་བཞིན་པའི་ས་ཡི་གོ་ལ་ཆུང་ཆུང་འདིའི་ཐོག་ལ། རྣམ་འདྲེན་བཞི་པའི་བསྟན་པ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཡོངས་སུ་རྫོགས་པའི་བསྟན་པའི་སྲོལ་རབ་དེ་ སྐད་ཡིག་གི་ཆ་ནས་བོད་སྐད་ཀྱི་ནང་ལ་མ་གཏོགས་ཡོད་མ་རེད། བོད་སྐད་ཟེར་ལབ་དུས་སྐབས་ལ་ཡུལ་ལུང་བྱེ་བྲག་པ་གཅིག་གམ། མི་རིགས་བྱེ་བྲག་པ་གཅིག་གི་སྐད་ཡིག་ཙམ་ཅིག་ལ་གོ་རྒྱུ་མ་ཡིན་པ། དབྱངས་བཞི་དང་གསལ་བྱེད་30་ལས་གྲུབ་པའི་སྐད་ཡིག་དེ་ལ་ཡ་ད་བོད་སྐད་ཟེར་ལབ་དགོས་རེད། བོད་ལ་ཡ་ལེགས་སྦྱར་གྱི་སྐད་ལ་བྷོཊ། དེ་བྷོ་ཊའི་སྐད་ཡིན་ཙང་བྷོ་ཊི་ཡི་སྐད། དེ་ལ་ད་གང་ལྟར་དེའི་རང་བཞིན་དེ་ག་རེ་རེད་ཟེར་ན། གསལ་བྱེད་30། དབྱངས་བཞི། དེ་ཡི་བརྡ་དག་གི་སྒྲིག་ལམ་ཡོད་པ་དེ་ལ་ཡ་ད་བོད་སྐད་ཟེར་ལབ་དགོས་རེད། དེ་ནང་ན་མ་གཏོགས་པའི་སྐད་ཡིག་གཞན་པ་གང་གི་ནང་ལོགས་ལ་ཡང་སངས་རྒྱས་ཀྱི་རྣམ་འདྲེན་བཞི་པའི་ཆོས་ཚུལ་ཡོངས་སུ་རྫོགས་པ་ཅིག་ད་གང་ན་ཡང་མེད་པ་རེད། སྤྱིར་བཏང་ང་རང་ཚོའི་ཨེ་ཀ་ཌེ་མིག་གི་ཝརལ་ཌི་ནང་ལ། ཤེས་ཡོན་གྱི་འཇིག་རྟེན་གྱི་ནང་ལ་ནང་པའི་གཞུང་ལུགས་སྐད་ཡིག་བཞི་ཟེར་ལབ་ཁ་ཅིག་ཡོད་རེད། ནང་པའི་གཞུང་ལུགས་སྐད་ཡིག་བཞི་ཟེར། Canonical language བརྩི་བའི་སྐབས་ལ་བཞི་བརྩི་གི་རེད། ལེགས་སྦྱར་གྱི་སྐད་བྱས། པཱ་ལིའི་སྐད་བྱས། བོད་སྐད་བྱས། རྒྱ་སྐད་བྱས། ད་དེ་སྔས་མ་ནས་སངས་རྒྱས་ཀྱི་གསུང་རབ་ཡོད་པའི་ད་སྐད་ཡིག་དེ་བཞི་པོ་དེ་རེད། ད་སྐད་ཡིག་དེ་བཞི་ནང་ལ་ཡང་ལེགས་སྦྱར་གྱི་སྐད་ལ་ང་རང་ཚོ་བོད་ལ་འགྱུར་བའི་བཀའ་བསྟན་གྱི་གཞུང་ལུགས་དེ་ཚོ་ནང་ནས་བརྒྱ་ཆ་80་ཐམ་པ། 80་ལས་ལྷག་ཅིག་རག་གི་ཡོད་མ་རེད། ད་ག་ཚོད་བཙལ་བ་ཡིན་ན་ཡང་བརྒྱ་ཆ་15། 16་དེ་འདྲའི་17་ཡས་མས་ཅིག་གི་ལེགས་སྦྱར་གྱི་སྐད་ལ་ད་ལྟ་རག་གི་ཡོད་རེད། དེ་གཞན་པ་གང་ག་བོད་ཀྱི་སྐད་ལ་ལེགས་སྦྱར་དང་པཱ་ལི་ལ་སོགས་པའི་རྒྱ་གར་སྐད་རིགས་སྣ་ཚོགས་ནས་བསྒྱུར་བའི་གཞུང་ལུགས་དེ། བཀའ་འགྱུར་བསྟན་འགྱུར་གཉིས་ཆ་བསྡོམས་པ་ཡིན་ན། སྡེ་དགེ་བཀའ་འགྱུར་དང་པེ་ཅིན་བཀའ་འགྱུར་གཉིས་པོ་དེ་ལ་ཏོག་ཙམ་མི་འདྲ་བ་ཡོད་རེད་དེ། བསྡོམས་པ་ཡིན་ན་གང་ལྟར་ཆོས་ཚན་5900་ཡས་མས་ཅིག 6000་མ་ཟིན་ཙམ་ཅིག་ཡོད་རེད། པོ་ཏི་330་སོ་གྲངས་ཅིག་ཆགས་ཀྱི་ཡོད་རེད། ད་ཁོ་འབོར་ཁོ་རང་གི་ཆ་ནས་བྱས་པ་ཡིན་ན། པཱ་ལི་ལྟ་བུར་མཚོན་པ་ཡིན་ན་པཱ་ལི་ནང་སྡེ་སྣོད་གསུམ་རྐྱང་པ་རེད། པཱ་ལི་སྡེ་སྣོད་གསུམ་པོ་དེ་སྡེ་གྲངས་40་ཞེ་གྲངས་ཅིག་ནང་ལ་ཡོད་རེད། ད་དེ་ལས་གཞན་པའི་པཱ་ལིའི་བསྟན་བཅོས་ཕྲན་བུ་ཡོད་པ་དེ་ཚོ་ཡང་ཉུང་ཉུང་ཞེ་དྲག་རེད། ད་རྒྱ་སྐད་ལ་ནི་དེ་དང་གཅིག་པ་རེད། གང་ལྟར། ནང་པའི་གཞུང་ལུགས་ཡོངས་སུ་རྫོགས་པ་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་རྣམ་འདྲེན་བཞི་པའི་བསྟན་པ་ཡོངས་སུ་རྫོགས་པ་བསྣན་པའི་སྐད་ཡིག་དེ་བོད་སྐད་ཡིག་རྐྱང་པ་རེད། ང་རང་ཚོ་སྟབས་ཡག་པ་ཅིག་ལ་ཡ་སྐད་ཡིག་དེ་རང་སྐད་ཀྱི་ཚུལ་དུ་རག་ཡོད་རེད། ད་ས་གནས་སོ་སོའི་ཁ་སྐད་མི་འདྲ་བ་ཡོད་པ་ཡིན་ན་ཡང་། གང་ལྟར་གསལ་བྱེད་30་དང་དབྱངས་བཞི་ལ་བརྟེན་པའི་སྐད་ཡིག་དེ་དང་། སྐད་ཡིག་དེའི་ལུང་དུ་སྟོན་པའི་རྣམ་གཞག་རྣམ་དབྱེ་བརྒྱད་ལ་སོགས་པ་ལ་བརྟེན་པ་དེ་ད་ང་ཚོའི་གཞུང་སྐད་ཡིག་ཆགས་ཡོད་རེད། ང་རང་ཚོའི་རྒྱུན་ལྡན་བེད་སྤྱོད་བཏང་ཡའི་སྐད་ཡིག་ཆགས་ཡོད་རེད། དེ་ནང་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཡོད་པ་དེ་མ་གཏོགས་པའི་དེ་ལས་གཞན་པའི་སྐད་ཡིག་གང་གི་ནང་ལ་ཡང་སངས་རྒྱས་ཆོས་ཚུལ་ཡོངས་སུ་རྫོགས་པ་མེད་པ་ཡིན་དུས་སྐབས་ལ་ཡ། ད་ང་ཚོའི་སྐད་ཡིག་དེ་བེད་སྤྱོད་བཏང་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས། གོ་སྐབས་དང་སྐལ་བ་མཐོ་པོ་ཅིག་ཡོད་རེད་པ། འོ་དེ་བེད་སྤྱོད་བཏང་ནས། དེའི་ནང་ལ་ཡོད་པའི་སྟོན་པ་བདེ་བར་གཤེགས་པའི་ གསུང་གི་སྙིང་པོ་གི་དོན་བྱས་ཏེ། འཇིག་རྟེན་སྤྱི་ཡོངས་ཀྱི་ཕན་བདེ་སྒྲུབ་པའི་ཆེད་དུ། ཐོག་མ་དེ་འཛིན་ཐུབ་ཡ། ཨ་ནི་ཐ་མ་དེ་སྤེལ་ཐུབ་ཡ། དེ་ཐབས་ལམ་བཙལ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་ཐབས་ལམ་བཙལ་བའི་སྐབས་ལ། དེང་རབས་ཀྱི་སྤྱི་ཚོགས་ཀྱི་གནས་བབ་དེ་ང་ཚོའི་འགལ་ཟླ་ལ་མ་སོང་བ་བྱས་ནས། མཐུན་གྲོགས་ལ་ཡར་བཟོ་ཐུབ་ཡག་གི་ཐབས་ལམ་ག་རེ་ཡོད་རེད། དེའི་སྐོར་ལ་ཡང་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ལྟར་ད་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ད་ལྟའི་ས་ཡི་གོ་ལ་འདིའི་ཐོག་ལ་ཡུ་ནེ་སི་ཀོ་གིས་ལབ་ནང་བཞིན་བྱས་པ་ཡིན་ན། གནས་མཁན་གྱི་མི་དེ་ཚོས་བེད་སྤྱོད་བྱེད་བཞིན་པའི་གསོན་གནས་ཡོད་པའི་སྐད་ཡིག་དེ་7160་རེ་གྲངས་ཅིག་ཡོད་རེད། ད་7160་རེ་གྲངས་ཡོད་པ་དེའི་ནང་ནས་བོད་སྐད་རྐྱང་པའི་ནང་ལ་མ་གཏོགས་དེ་བཞིན་གཤེགས་པའི་གསུང་རབ་ཆ་ཚང་བ་ཅིག་རག་གི་ཡོད་མ་རེད། སྐད་ཡིག་གི་ཐོག་ནས་ཡིན་པ་ཙམ་དུ་མ་ཟད་པའི། ཞལ་ནས་ཞལ་དང་སྙན་ནས་སྙན་དུ་བརྒྱུད་པའི་བླ་མ་བརྒྱུད་པའི་བརྒྱུད་རིམ་དེ་ཡང་། ད་དབྱིན་ཇིའི་གལ་ཆེན་པོ་བརྩི་ཡག་གི་ཊེ་ཌི་ཤན་ཟེར་ཡ་དེ། པ་རམ་པ་ར་ཟེར་ཡ་དེ། དེ་ཡང་བོད་པའི་ནང་ལ་མ་གཏོགས་བོད་སྐད་ཀྱི་ནང་ལ་མ་གཏོགས་ཡོད་མ་རེད། ད་བོད་སྐད་དེ་རང་སྐད་ཀྱི་ཚུལ་དུ་བེད་སྤྱོད་བཏང་མཁན་ད་ལྟ་སའི་གོ་ལ་འདིའི་ཐོག་ལ་བལྟས་པ་ཡིན་ན། རྒྱལ་ཁབ་ཀྱི་ཆ་ནས་བྱས་པ་ན་རྒྱལ་ཁབ་བདུན་ཙམ་གྱི་ནང་ལ་སྐད་དེ་བེད་སྤྱོད་བཏང་མཁན་གྱི་མི་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་བོད་གངས་ཅན་གྱི་ལྗོངས་ལ་བསྟན་པ་དར་བའི་སྐབས་ལ་ཇི་ལྟར་ཆོས་ཀྱི་ཚུལ་དགེ་རྒན་དགེ་ཕྲུག་གི་བར་ནས་འབྲེལ་བ་བྱས་ནས་སློབ་སྦྱོང་བྱེད་ཡག་གི་བརྒྱུད་རིམ་ཡོད་པ་དེ་ད་ལྟ་ཡང་སྐད་དེ་བེད་སྤྱོད་བཏང་མཁན་གྱི་མི་རིགས་ཚང་མའི་ནང་བལྟས་པ་ཡིན་ན། ང་རང་ཚོ་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་བཅས་དེ་དམིགས་བསལ་རུ་ཆགས་བསྡད་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོ་ཡང་སྔས་མ་ཡིན་ནའི་བོད་དུ་འབྲེལ་བ་བྱེད་ཀྱི་ཡོད་རེད། བོད་ཀྱི་ནང་ལ་སློབ་སྦྱོང་བྱེད་གར་འགྲོ་གི་ཡོད་རེད། ད་ལྟ་ཡིན་ན་ཡང་བཙན་བྱོལ་བོད་མིའི་གདན་ས་ཁག་གི་ནང་ལ་ཡོང་གི་ཡོད་རེད། ད་ད་ལྟ་རང་དབང་ལུང་པའི་ནང་ལ་ཡོད་པའི་བོད་ཀྱི་སྐད་ཡིག་རང་སྐད་ཡིན་མཁན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོར་དེ་བས་ཀྱང་གི་ལས་འགན་ཆེན་པོ་ཅིག་འཁྲི་གི་ཡོད་པ་དེ་བཤད་མ་དགོས་པ་རེད། གང་ཡིན་ཟེར་ན། སྐད་ཡིག་འདི་བེད་སྤྱོད་བཏང་མཁན་དེ་བཅས་ཀྱིས་སངས་རྒྱས་ཀྱི་ཆོས་ཚུལ་ཡོངས་སུ་རྫོགས་པ་དེ་འཛིན་ཐུབ་ཡ་ཅིག་དང་སྐྱོང་ཐུབ་ཡ་ཅིག་དང་སྤེལ་ཐུབ་ཡ་ཅིག་མ་བྱུང་བ་ཡིན་ན། གཞན་པ་ལ་རེ་བ་རྒྱག་ས་ཅི་ནས་མེད་པ་རེད། དེའི་རྒྱུ་མཚན་གྱི་ཆ་ནས་ང་རང་ཚོས་བོད་བརྒྱུད་ནང་བསྟན་ལ་སློབ་སྦྱོང་བྱེད་མཁན་བཅས་དེ། ད་ལྟའི་ས་ཡི་གོ་ལ་འདིའི་སྟེང་གི་འབྱུང་འགྱུར་གྱི་གནས་བབ་ལ་གཞིགས་པའི་གལ་གནད་ཆེ་ཆུང་ག་འདྲ་ཡིན་པ་དེ་ཚོད་དཔག་གནང་ཐུབ་ཡ་ཅིག་དང་། ཚོད་དཔག་གནང་པའི་ཐོག་ནས་དེའི་ཀླན་ཀ་ར་བ་དེ་ངོས་ལེན་བྱས་ནས་གདོང་ལེན་བྱེད་ཐུབ་ཡ་ཅིག་འདི་ཅེ་ལེན་ཇི་དེ་ཨེག་སེབ་བྱེད་ཐུབ་ཡ་ཅིག་ཨེག་སེབ་བྱས་པའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ད་དེ་ལ་ཡ་ཐབས་ལམ་གྱི་ཐོག་ནས་གང་ལྟར་མཐར་ཕྱིན་པ་བྱེད་ཐུབ་ཡ་ཅིག་དེ་སྐབས་དང་དུས་སོ་སོ་ལ་གཟིགས་བྱས་དགོས་ཡ་ཅིག་རེད། ད་སྤྱིར་བཏང་འཇིག་རྟེན་སྤྱི་ཚོགས་ཀྱི་ཕལ་པའི་གནས་སྟངས་རབ་ཅིག་ལ་ཆ་བཞག་པ་ཡིན་ནའི། ངས་དང་པོ་དེ་རབ་ཏུ་བྱུང་བའི་ཚུལ་ཁྲིམས་རྣམ་པར་དག་པའི་གཞི་རྟེན་འདི་མ་ཉམས་པ་བྱས། དེའི་ཐོག་ལ་གང་ཐོས་བསམ་བྱེད་པའི་དོན་དེ་བྱས་ཏེ་རང་གི་རྒྱུད་ལ་གང་ཐུབ་ཅི་ཐུབ་ཀྱིས་སྦྱར་ཐུབ་ཡ་ཞིག་བྱས། རང་གི་རྒྱུད་ལ་མ་སྦྱར་ཡིན་ན་གཞན་ལ་སྤེལ་ཡ་དེ་ཁག་པོ་རེད་པ། དེ་འདྲ་ཡིན་ཙང་ད་དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ་གསུངས་པ་ནང་བཞིན་ཐོས་པ་མང་དུ་བཙལ་བའི་རིམ་པ་དེ་ཁྱེད་རང་ཚོས་ད་ག་ལ་གང་འཚམ་ཞིག་ཚར་འགྲོ་དགོས་པ་རེད། ད་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་ཡ་དེ་ད་ཁྱེད་རང་ཚོའི་མདུན་ལ་ཡོད་པའི་ ལས་འགན་འདི་དེ་རེད། གཞུང་ལུགས་གདམས་པར་ཤར་ཟེར་ཡ་དེ། གདམས་པར་ཤར་བ་དེ་ཉམས་སུ་ལེན་དགོས་རེད་མ་གཏོགས་ཉམས་སུ་མ་ལེན་པ་ཡིན་ན་གདམས་པར་ཤར་ཚུལ་གང་ཡང་ཡོད་མ་རེད། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ད་དེ་རང་ངས་ད་ལྟ་རྗེ་རིན་པོ་ཆེའི་གསུང་ཁ་ཤས་ཅིག་ཁྱེད་རང་ཚོའི་དཔྱད་གཞིའི་དོན་དག་ལ་དྲངས་པ་ཡིན། ཐབས་གང་ཞིག་གིས་འཕེལ་བར་སྙམ་པའི་རྣམ་པར་དཔྱོད་པའི་ཉིན་མཚན་འདའ་བར་ཞུ་གསུངས་པ་ནང་བཞིན། སྐབས་དང་དུས་ལ་སྦྱར་བའི་ཐབས་ལམ་བཙལ་དགོས་ཡ་དང་། གང་རྙེད་པའི་ཐབས་ལམ་སྤྱད་དེ་ལག་ལེན་ལ་བསྟར་དགོས་ཡ། དེ་ལ་བརྟེན་ནས་རང་གི་ཐོས་པ་བྱས་པ་དེ་དོན་མེད་ལ་མ་སོང་བ་བྱས་ནས་རང་རྒྱུད་སྨིན་ཐུབ་པ་ཅིག་དང་རང་རྒྱུད་སྨིན་པ་ལ་བརྟེན་ནས་གཞན་རྒྱུད་སྨིན་ཐུབ་པ་ཅིག་བྱེད་ཡ་དེ་ད་བསླབ་པ་མཐར་སོན་པའི་གང་ཟག་ཚོས་འདོར་དུ་མི་རུང་བའི་ལས་འགན་དེ་འདྲ་ཅིག་ཡིན་པ་རེད་བསམ་གྱི་ཡོད། གཞན་དེ་འདྲ་ཅིག་ཡིན་ཚང་མ་ལོག་ལ་ཡ་བསླབ་པ་མཐར་སོན་པའི་ད་ཁྱེད་རང་ཚོ་འདི་རྒྱུགས་སྤྲོད་བཏང་མཁན་བྱས་ཏེ་ཨང་གྲངས་མཐོ་པོ་ཞེ་དྲག་རག་བསྡད་ཤག་སྤྱིར་བཏང་ང་ཚོ་སྲོལ་རྒྱུན་གྱི་རྒྱུགས་སྤྲོད་རབ་ཡིན་པ་ཡིན་ན། རྩོད་རྒྱུགས་དང་ངག་རྒྱུགས་ཙམ་ཅིག་མ་གཏོགས་ཡོད་མ་རེད། ད་དེང་རབས་ཀྱི་བྲིས་རྒྱུགས་ཟེར་ཡ་དེ། དེང་རབས་ཀྱི་ཤེས་ཡོན་གྱི་སྤྱི་ཚོགས་ཀྱི་ནང་ལ་བཤད་སྲོལ་ཅིག་ཡོད་རེད། དེ་རིང་སང་ཉིན་གྱི་ད་བྲིས་རྒྱུགས་ལེན། དྲི་བ་བཟོས་ཨ་ནི་བྲིས་རྒྱུགས་ལེན། ཨ་ནི་དེ་ལ་ཡ་ཞིབ་འཇུག་བྱས་ནས་ཨང་གྲངས་བརྒྱ་ཆ་ཨང་གྲངས་སྤྲད་ཡ་ཅིག་ཡོད་རེད་པ། ད་དེ་ཡི་ནུབ་ཕྱོགས་པའི་རྒྱུགས་ལེན་སྟངས་ཀྱི་ལམ་སྲོལ་རབ་ཅིག་རེད། ད་ད་ལྟ་ང་རང་ཚོས་བེད་སྤྱོད་བཏང་མི་འོས་པའི་གལ་ཡོད་མ་རེད། བེད་སྤྱོད་བཏང་དགོས་པ་རེད། ཡིན་ནའི་དེ་ཁོ་རང་གི་གཤིས་ཀ་རབ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། རྒྱུགས་སྤྲོད་དེ་རྒྱུགས་སྤྲད་མཁན་དེ་ག་རེ་ཤེས་ཀྱི་མི་འདུག་ཧ་གོ་ཡག་གི་ཆེད་དུ་ལེན་པའི་བཟོ་འདྲ་ཅིག་དེའི་ཐོག་ནས་ག་རེ་ཤེས་ཀྱི་འདུག་ཞེ་དྲག་དཔག་ཐུབ་ཀྱི་མ་རེད། རྒྱུགས་ཤོག་གི་ཨང་གྲངས་སྤྲད་ཡོང་དུས་སྐབས་ལ་ཡ། རྒྱུགས་སྤྲད་མཁན་དེ་དངོས་གནས་ད་ཤེས་ཡོན་ཚད་མཐོ་པོ་ག་རེ་འདུག་ཚོད་དཔག་ཡ་དེ་ཁག་པོ་རེད། ག་རེ་ག་རེ་ཤེས་ཀྱི་མི་འདུག་ག་རེ་ག་རེ་བློ་ལ་ངེས་མི་འདུག་དེ་རྩད་གཅོད་བཏང་མཁན་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་དེ་ཚོའི་ནང་ནས་ཨང་གྲངས་70ཡར་བརྒལ་ནས། 80 90རག་མཁན་དེ་ཚོ། དེ་རིང་སང་ཉིན་རྒྱ་གར་སྤྱི་ཡོངས་ཀྱི་སློབ་གྲྭའི་འགྲོ་སྟངས་རབ་བྱས་པ་ཡིན་ན་ཧ་ཅང་ཚད་མཐོ་པོ་རེད། ད་སྤྱིར་བཏང་འབྲི་ཤོག་ག་འདྲས་བཟོ་གི་ཡོད། བརྒྱ་ཆ་ག་འདྲས་སྐོར་གི་ཡོད་དེ་ངས་རྒྱུས་མེད་དེ། ཡིན་ན་སྤྱིར་བཏང་གི་འགྲོ་སྟངས་ཀྱི་ཆ་ནས་བྱས་པ་ནི་མཐོ་པོ་ཞེ་དྲག་རེད། ད་ཁྱེད་རང་ཚོ་དགའ་བསུ་ཞུས་ཡོད་པ་དང་རྗེས་སུ་ཡི་རང་བྱས་ཡོད་པ་ཅིག་རེད། ཡིན་ན་ཡང་ད་ལྟ་ཐོན་པའི་རྒྱུགས་སྤྲོད་དེ་བྱས་ཏེ། རྒྱུགས་སྤྲོད་ཀྱི་སྦྱོང་བརྡར་གྱི་བཟོ་འདྲ་ཅིག་རེད། རྒྱུགས་སྤྲོད་བྱེད་སྟངས་ག་འདྲས་བྱེད་དགོས་རེད། སྦྱོང་བརྡར་བྱེད་པའི་བཟོ་འདྲ་ཅིག་མི་ཚེ་རྒྱུགས་སྤྲོད་ད་ལྟ་གཞི་ནས་བསྡད་ཡོད་རེད། མི་ཚེ་རྒྱུགས་སྤྲོད་དེ་དྲི་བ་དྲིས་ལན་དང་རྩོད་རྒྱུགས་དང་ངག་རྒྱུགས་ཐོག་ནས་བྱེད་ཡ་ཅིག་མ་རེད། མི་ཚེ་ཁོ་རང་བཅད་ནས་རྒྱུགས་སྤྲད་དགོས་པ་ཅིག་རེད། ད་མི་ཚེ་རྒྱུགས་སྤྲོད་ནང་ལ་མ་ཐོན་པ་བྱས་ལྷག་པ་ཡིན་ན་ཞེ་དྲག་གི་ཐབས་སྐྱོ་བོ་རེད། བྱས་ཙང་མི་ཚེ་རྒྱུགས་སྤྲོད་ནང་ལ་རྒྱུགས་ཐོན་ཡ་དེ་རང་རང་སོ་སོའི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་ཡ་གཅིག་དང་། རིགས་པའི་ལམ་ནས་དྲངས་པའི་རྣམ་འབྱེད་ཀྱི་ཤེས་རབ་དེ་ག་དུས་ཡིན་ན་ཡང་། རྨོངས་དད་ཀྱི་རྗེས་སུ་མ་འགྲོ་བ་བྱས་ནས་རིགས་པའི་རྗེས་སུ་འགྲོ་བ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་དགོས་པ་རེད། ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་མིན་གསུངས་པ་དེ་ག་དུས་ཡིན་ནའི་ཐུགས་ལ་བཞག་དགོས་པ་ཅིག་རེད། དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ།